ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། སོ་དེ་རིང་ང་དང་རྣལ་འབྱོར་དེ་ད་ང་ལས་ཀ་ནས་སླེབས་ཡིན་པ་ད་ལྟ་ར། དེ་རིང་གནམ་གཤིས་སྐྱིད་པོ་ཞེ་པོ་འདུག་འོ་དེ་བྱས་ད་ང་ཚོ་གཉིས་ད་ཝོག་འགྲོ་ཡ་ཡིན། རྣལ་འབྱོར་ཝོག་འགྲོ་ཡ་པ། ཝོག་ག་པར་འགྲོ་ཡ་མེད་རྣལ་འབྱོར་ལ། ཝོག་ག་པར་འགྲོ་ཡ་ལ་ད། ལ་ད། ག་པར་འགྲོ་ཡ་ཡིན། ལ་ད་ཝོག་ག་པར་འགྲོ་ཡ་ཡིན་ལ་ད་པ་ལ་དང་པོ་ལ་གེ་སུ་གེ་སུ་གེ་སུ་ལ། མི་གེ་སུ། ཇེག་སན་ཧའི་ད། ཇེག་སན་ཧའི་འགྲོ་ག་ཨོ་ཁེ། ཨོ་ཁེ། ཨ་ནི་ཇེག་སན་ཧའི་འགྲོ་གོ་ལ། ཨོ་ཁེ། མོ་ཊ་འདུག་ཨ། སུ་གི་མོ་ཊ་རེད་འདི། ཨོ་ཨོ་ཁེ། བི་ཌིའོ་ཞེ་དྲག་ཞེ་དྲག་བཟོ་ཡ་རག་མི་འདུག་ད་ལས་ཀ་འགྲོ་དགོས་རེད་བ། ལས་ཀ་འགྲོ་ཚུར་ཡོང་ཨ་ནི་རྣལ་འབྱོར་འདི་བི་ཇི་ཆེ་ཡི་འདུག་ཨ། གཞན་པའི་མ་ལས་རེད་འདུག་རྣལ་འབྱོར་ལ། རྣལ་འབྱོར་གཞན་པའི་ལེན་ལོག་རྒྱག་གི་འདུག་ཨ། ད་ཚན་པ་ཚན་པ་ཐེབས་བསྡད་འདུག་ཨ་ཁྱེད་རང་ནི། ཨོ་ཁ་ཁ་པོ་མ་རེད་པ་ལ། ཨོ་མོ་ཊ་ཡི་ཁ་གུས་པུར་ཏོ། དེ་ལག་པ་འཇུས་པ་ལ། ཡ་འགྲོ། རྣལ་འབྱོར་ལ་ཝེཊ་ཅིག་ག་ལེ་ག་ལེ་འགྲོ་ད། ཅི་ག་ལེ་ག་ལེ་ལབ་ན་དེ་འདྲ་མ་རེད་པུར་ཏོ། ང་ལ་ད་ཁོ་ད་ད་ག་ལེ་ག་ལེ་ལབ་ན། མཉམ་དུ་མཉམ་དུ་འགྲོ་ད་ལེ། དེ་སྤོ་བོ་ལེ་དེ་དེ། སྤོ་བོ། ཨ་མ་སྤོ་བོ་ག་བ། ག་འགྲོ་ལ་སྤོ་བོ་གི། ཝེ་ཝེཊ་ཅིག་ཝེཊ་ཅིག་ཝེཊ་ཅིག་ཤོག་དེ་འདྲ་ཅི་ལ་དེ་ད་མོ་ཊ་དེ་ང་གཡུག་གིན་ད་ད་དངོས་གནས་གཡུག་གིན་ད་ཁྱེད་རང་། པ་ཁྱེད་རང་ལུ། ད་ག་རོ་ལང་ཀ་ག་བ་སལ་ཕྱིན་ན། འོ་འདུག་སེ་ཁ་ཉན་པོ་ཡོད་ཁྱེད་འགྲོ། ག་རེ། ག་རེ་འདི། ག་རེ་ལ་དང་པོ། ལ། ཧི་པོ་པོ་ཊ་མས་ག་རེ། པུར་ཏོ་དེ་དེ་ད་འགྲོ། ད་ད་སྐྲ་ཕ་ཡིན་པས། སྐྲ་ཕ་འོ་ལོ། གོ་དེ་ཕ་ག་ནི། ནི་དེ་བ་དེ་ལ་སྐྲ་ཕ་ཡིན་པས། སྐྲ་གང་དེ་ཕ་ཡིན་ད་ད། འོ་ཞུ་ཡ་མ་ནི་དེ་ལ་སྐྲ་གང་དེ་ཕ་ཡིན། བླ་མ་ཡོ། བླ་མ། བླ་མ་སྐུ་མདུན། ག་ཅི་ནི། བླ་མ་སྐུ་མདུན་དང་། བླ་མ་སྐུ་མདུན། ཨ་ལས་གོང་ས་མཆོག་བའི་ཕ་ཡིན་པས། ག་ག་ཅི་ནི་ག་འདྲ་ནི་གུ་རི་ཕ་ཡིན་པས། ཀུ་ཤུ་རོ་སོ་ཡིན་པས། སྐྲ་མེད་ན་ཉོབ་ས་མ་རེད་པས། ཉོབ་ས་མ་རེད། ད་ལྟ་ཕ་གོ་ནི། ལ། ཉོབ་ས་རེད། སུ་པར་ཧོ་ལི་ཌེ་སེལ་རེད་ད་ནི་ཚོ་ལ་ས་རི། ཨི་སི་ཊར་ས་དོ་ཡོད་རེད་པ། ཨི་སི་ཊར་རོ་ཨི་སི་ཊར་ལེ་རོ་རེད་ག་འདྲ་ས་གོ། ཨི་སི་ཊར་ལེ་རོ་ཡོད་རེད་པ། ཨ་ལེ་རེད། ག་ཅི་ཨི་སི་ཊར་ལེ་རོ་ཡོད་རེད། ལོ་གཅིག་ལ་ཚར་གཅིག་སླེབས་ཀྱི་རེད་བ་ནི། ག་རེ། ག་ཅི་འཁྱམ་ག་འགྲོ་གོ་རེད། ཨ་ནི་ཝག་འགྲོ་གི་ལམ་ཡོད་པ་ནི་ནང་ནི། གནས་ཚུལ་ལ་ཞེས། ཡ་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 དེ་ཡ། ཁ་ཚས་ལ་ད་ཁ་ཚས། ཕ་ལ་ཁ་ཚས་ལ་ད། ཁ་ཚས། རྔན་པ་ཟ་ག་ག་རེ་ཟ་ག་རྔན་པ། ལ་ད་རྔན་པ་ག་ཟ་ག་ལ་ད་ནི་ཉོ་བ་ཉོ། ལ། སའོར་ག་མི། སའོར་ག་མི་སའོར་ག་མི་ནང་ལ་མང་པོ་ཡོད་བ། ཕ་ལ་རྔན་པ་མང་པོ་ཉོས་སོ་བ། ཧེ་ལོ་ཅི་ཨོ་ལ། ཧེ་ལོ། ཁྱོད་ཨོ་གུ་རེད། ད་ཀྲིག་ཀྲིག་ཀྲིག་ཏེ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 ། ནི་ཏི་ལ། ག་འགྲོ་གི་རེད། མ་སཱཇ་ག་ཅི་བཏང་བར་ང་བཏང་གི་མེད་པོར་ཏོ། ང་འགྲོ་གི་མེད་འགྲོ་གི་མེད། ག་ཅི་ནི། ཨ་ཕ་རྒྱུ་ལ་ཡོད་བས། གོ་ལ། བུ་མོ་བཏང་གི་རེད་པོར་ཏོ་འགྲོ། བུ་མོ་ཞིག་རེད་བ། ཨོ་བུ་མོ་ཞིག་རེད་པོར་ཏོ། ག་རེ་བསམ་སོང་། བུ་ཞིག་རེད་བསམ། བུ་ཞིག་མ་རེད་པོར་ཏོ་བུ་མོ་ཞིག་རེད། ཁྱོད་འགྲོ་ག་བུ་ཞིག་རེད་བསམ། ཨ་ལེ་མ་རེད་འགྲོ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 ། རྔན་པ་ཟ་གི། རྔན་པ་ག་ཟ་གི་ལ་ད་ནི། ཅིབ་སི། ཅིབ་སི་ཟ་ག་ཨོ་ཁེ། ཕ་ཉོ་གོ་ཨ་ཕ་གི་ལ། ཨོ་ཁེ། ཨོ་ཁེ་ཅིབ་སི་འདུག་ཕ་དེ་ཆུང་ཆུང་འདུག་ཉོས་ད། ཨོ་ཁེ། ཨོ་ཁེ་ཅིབ་སི་འདུག་ཨོ་ཁེ་ཉོ་གོ། ཨོ་ཨོ། ད་ནི་ཅོ་གཡུག་གི་འདུག་ཨ། ཁྱེད་རང་ལག་པ་གྲུ་པོ་ཚ་ཚ་རྔན་པ་ག་འདྲ་ཟ་གི་ཨ་ནི། ད་ད། ཨ་ཕ་ལ་ཏི་ཏི་ཏི་འདུག་ཨ། ག་རེ་འདུག་འདི། འོ་འདི་ག་བ། ག་རེ་ག་རེ་ལ་ད། སྣབས་བསྡུ་བྱས་ཏེ། སྣབས་བསྡུ་བྱས་ཏེ། དེ་ཡོད་ཡོད། འོ་འདི་གི་གིན་ཅི། ག་རེ་ལག་པ་ཕྱི་ག་ཐུག་ང་ཟེར་གི། ཨ་མ་ལ་དེ་འདྲ་ཅིག་ཉོ་གས། ཨ་མ་ལ་ག་རེ་ཉོ་གས། དུག་ལོག་ཉོ་གས། ཡ་དུག་ལོག་རེད་པོར་ཏོ། ཨ་མ་དེ་མ་རེད་བ། དེ་ཁྱེད་རང་གྲོགས་པོ་ཕ་ག་ཧེ་ལོ། ཁྱོད་གྲོགས་པོ་རེད། ཧེ་ལོ། ཧེ་ལོ་བ་ཅི། ག་རེ། ཧེ་ལོ་བོང་གིན། ཧེ་ལོ། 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 འདི་མ་རེད། འདི་གཟུགས་པོ་ཚེ་ག་མ་ཞིག་མི་འདུག་ཧེ་ལོ་གཟུགས་པོ། ཧེ་ལོ་གཟུགས་པོ། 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 ད་འགྲོ་འགྲོ་འགྲོ་ནས་འགྲོ་ལ། ཧེ་ལོ་ལོང་ལོང་གཟུགས་པོ། ལོང་ལོང་གཟུགས་པོ། ཧེ་ལོ་ལོང་ལོང་གཟུགས་པོ། ཨོ་ལེ། ཨ་ནི་ཡིན་པ་ཅིག་གོ། ཨོ་ཁེ། ཨ་མ་ཡོད་པ་ཡིན་པ། ཨོ་ཁེ། ཡིན་པ་གོ། མེ་ཏོག་དང་སྙིང་རྗེ་ལ། ག་རེ། ག་རེ་དགའ་མི་རེད། འདི་དགའ་མི་དགོས་པས། དགའ་མི་ནང་ལ་ཡོད་པ། འདི་ཉོས་ན་ཉོས། ཨོ་ཁེ་འདི་དགོས་པས། གཅིག་དགོས་རེད་བ་ནི། འོ་འདི་ཉོ་གས། གཞན་པ། M&M། ཨོ་ཁེ། གཞན་པ། ད་འདི་ཚོ་དགོས་མ་རེད་པ་ལ། འདི་ཡོད། འདི་སྔ་མོ་ཤོས་རེད། དཔེ་སྔ་མོ་རེད། འདི་སྔ་མོ་ཤོས་རེད་པ་ལ། M&M འདི་སང་ཉིན་སང་ཉིན་ཟའོ། ཨོ། འདི་ད་ལྟ་ཟའོ། ཨོ་ཁེ། ཨ་ནི་གཞན་པ་ཉོ་ཡ། གཞན་འགྲིག་སོང་ཡ། ད་གཞན་པ་ཉོ་གས། འདི་ཚང་མ་དགོས་མ་རེད་ནི་ཚོ་ལ། ཝེཊ་ཝེཊ། འོ་འདི་བླུག་ཚང་མ་དགོས་མ་རེད་བ་ནི། འདི་ཚབ་ལ་ཀིཊ་ཀེཊ་ཞིམ་པ་ཡོད་རེད། ཀིཊ་ཀེཊ་ཞིམ་པ། འདི་ལས་ཀིཊ་ཀེཊ་ཞིམ་པ་ཡོད། ཀིཊ་ཀེཊ་ཞིམ་པ་ཡོད་རེད་བ། འདི་ཀིཊ་ཀེཊ། འདི་དགོས། ཀིཊ་ཀེཊ་ཞིམ་པ་ཡོད་རེད་བ། ཡ། ཨ་ལས་ཀིཊ་ཀེཊ། འདི་ཐྲི། ཨ་བ་ཞིམ་ད། ག་རེ་ཞིམ་དགོས་རེད། འདི། འདི་དགོས་དང་པོ། M&M གོ། ཡེས། M&M གོ། ཨོ། M&M མོ་གོ། M&M མོ་གོ། ཨ་འདི་མོ་གོ། འདི་མོ་གོ་བས། ཁ་ཅིག་ནི། གཅིག་ཟ་ཡིན་ན་ཡིན་ཟ་ཡ་གོ་ལ་ཟ་ནི་ཁྱི་ཡོང་འདི་ཁྱི། ཨོ་ཁེ། ཁྱི། ཨ་ནི་འདི་གཅིག་ཁྱི། གཞན་པ་གཅིག་ག་གོ་མ་རེད། མི་འདི་གི་རེད། གཞན་པ་གཅིག་ཨོ་ཁེ། འོ་འདི་མ་རེད་པ་ལ། འོ་འདི་མ་རེད། ད་འདི་གི་དགའ་མི་གཉིས་ཚར་སོང་ཁྱེད་རང་། གཞན་པ་ག་རེ། འདི་ག་རེ་བ། ཨོ་རི་ཡོ། འདི་མ་རེད། ད་ཅོག་ལེ་ཊ་རག་ཚར་སོང་། ཅོག་ལེ་ཊ་ཞིག་འདུག་ཨ། ཁྱེད་ཀིཊ་ཀེཊ་འདུག་ཨ། གཞན་པ་ད་ད། ཀིཊ་ཀེཊ་འདི་ཞིམ་པ་ཡོད་རེད་བ། ཀིཊ་ཀེཊ་འདི། ཞིམ་པོ་ཡོད་རེད། གཞན་པ་མོ་གོ་ཡ། ད་རིག་སོ་ཡ། མི་གོ་མི། མི་ཡོད་རེད། ད་མེད་མིན་པས། དེ་ཤོ་དེ་ཤོ། ཨ་ཕ་གཅིག་ལྟའོ་ཡང་། ག་ལེ་མེ། ཆེན་པོ་ཆགས་ན་ཧ་དེ་འདྲ་ཟ་གི། ཆེན་པོ་ཆགས་ན་ཧ་ཟ་གི། ཁ་ཚ་བོ་ཟ་གི་ལ་འོ་ར། ཨ་མ་ཁ་ཅིག་ཁ་ཚ་བོ་ཞིམ་པོ་འདུག་པས། མ་རེད། ཨ་ནི། ཧ་ཅང་ཞིམ་པོ་རེད་བ། ཨ་ལ། འདི། འདི་ཁ་ཞིམ་པོ་ཡོད་རེད་བ། I don't know ནས་ཚོ་ལ། ཁ་ཡོད་ན་ཁ་ཚ་བོ་ཡོད་ན། པི་ལེན་ཉོས། པི་ལེན་ཉོས། འདི་ཉོས་དེ། འདི་ཡག་པོ་ཡོད་གི་དེ། The blue one. Blue. Blue one? Oh, yeah. ག་འདི་གོ། Oh, yeah. ཅོ་ཅོ་ཀུ་སང་ལ་ག་ཉོས་ག། ཧ། ཅོ་ཅོ་ཀུ་སང་འདི་ཉོས་དེ། འདི། དེ། ཁ་ཚ་ལེ། འདི་ཁ་ཚ་བོ་ཡོད་རེད་བ། མ་རེད་བ། ཨ་རེ་འདི་ཁ་ཚ་བོ་ཡོད། ཅོ་ཅོ་ཀུ་སང་འོ་འདི་ཟ་གི་རེད་བ། ཨོ། འོ་འདི་ཉོས་ཡ་གཅིག་ཉོས། ཝའོ། ཅོ་ཅོ་ཀུ་སང་འདི་སྤྲད་ཡིན་པས། ཨོ། ཨོ་ཁེ། ཨ་ཕ་སང་འདི་ལས་ཅ་ལག་མང་པོ་ཁྱེར་དགོས། ག་རེ་བྱས་སོང་། ངས་ཅ་ལག་མང་པོ་ཁྱེར་དགོས། ཨོ་ཁེ། འགྲོ་ཨ་ནི། ལ། ཨ་ཕ་ཟིན་ད། ཨ་ཕ་ཟིན་དགོས་རེད། ནི་ཅོ་འདི་ཟིན་དགོས། ཨ་ལེ་ཨོ་ཁེ། ཆུ་ཁྱོད་ཟིན་མེད་པས། འདི་ཨ་ཕ་ཉར་དགོས་རེད། ཨོ་འདི་ཟིན་པ་འདི། ག་ཅི་ནི། འོ་འདི་ཟིན་དགོས། ལ་འདུག་ཟིན་དགོས་རེད་བས། ཨོ་འདི་ཟིན་ན། འདུག་ཟིན་མ་ག་ཡ་རེད་ནི། འདི་འདྲ་ཅིག་ཟོས་ན། ཨ་ལེ་མ་ཟ་ན་ལ་ཡིན་པས། ཨོ་ཁེ། ཨ་ནི་དེ་ལུ། ཨོ་ཁེ། Thank you. ག་རེ། མོ་ཊ་དེ། མོ་ཊ། མོ་ཊ་ཁྱེད་རང་ཚོ་ལས་བ་ད་ཅི་ཨ་ནི། ཡ་གོ་ཡོད་ཡིན་པས། ཨ་ནི། ད་ཕར་འགྲོ་མ་འགྲོ་མ་འགྲོ་མ་བསྡད་ཡོད། པཱ་ལགས་ཡོད། པཱ་ལགས་ཡོད། མཚན་མོ་མཚན་བསྡད་ཡོད། དེ་པ་ཀེ་ནང་ལ་ཡོད། པཱ་ལགས་པ་ཀེ་ནང་ལ་ཡོད་ཅེས་འདུག་པས། དེ། ད་ཅི་ང་ལ་སྤྲད་སོང་། ཁྱེད་རང་གིས་སྐྱེས་མ་ཡོད་དེ་ནི་དྲན་པ་བརྗེད་སོང་བས། ཨ་ལས་ག་རེ་འདུག་ཧའོ་ཡག་པོ་འདུག་བས། འདི་ཡར་འགྲོ་ཡ་མ་རེད་གནས་ཚུལ་ལ། མི་མིག་སླེབས་ཀྱི་རེད་ད། ཁྱེད་རང་ད་ལྟ་ཡག་པོ་ཡོད་མ་རེད། ཧའོ་ཡག་པོ་འདུག་ལ་ནི་ལམ་སང་འགྲོ་ཡ་མ་རེད་གནས་ཚུལ་ལ། ཨེ་ང་ཚོའི་ནང་ཡག་པོ་མི་འདུག་བས། ཡག་པོ་འདུག་ཨ་ནི། ཇི་ལྟ་བུ་རེད། ཁ་ཅིག་མགོ་དཔེ་བཤད། ཁོ་ཚོ་དྲན་པ་བརྗེད་ཡིན་གྱི་རེད་བ་ཡ། དྲན་པ་བརྗེད་རེད་ཁོ་ཚོ། ཧ་གོ་མ་སོང་། ཤོད་ཤོད་ཤོད། རླུང་གིས་ཡ། ཡར་ལོག་རྒྱག་བོར་དོ། ཨོ། ད་ག་ཚོད་སོང་། དཀའ་ལས་ཁག་སོང་ད། ཨ་ལས་ག་ཅི་ནི་དཀའ་ལས་ཁག་སོང་། ལས་ཀ་མང་པོ་བྱས་ཡིན་པས། ག་ཅི་ནི། དེ་མ་རེད་བོར་དོ། དེ་མ་ད་འགྲོ་ཡ་རེད་ད། ང་ཚོ་དེ་མི་ནང་ལ་དེ་འདྲ་དེ་མ་རེད། འགྲོ་པ་ལ་འགྲོ། དེ་མ་དེ་ལ་ཤ་འགྲོ་ཤོ་ཤོ་པ་ལ། ལ། དཀའ་ལས་ཁག་སོང་བས། ད་ནི་ཚོ་འདི་འདྲ་མ་བྱེད་ད། འགྲོ་འགྲོ་འགྲོ་འགྲོ། ལས་ཀ་ག་རེ་བྱེད། དཀའ་ལས་ཁག་ཡ་དེ་འདྲས། འདི་གཅིག་རྔན་པ་མང་པོ་ཁྱེར་སོང་བ། རྔན་པ་མང་པོ་ཁྱེར་སོང་། ཨ་ཕ་ཁྱེར་ནས་སླེབས་དང་། རྔན་པ་དང་པོ་ཆུ་ནི་ཨ་ནི། རྔན་པ་ད་ཐེངས་ད་ཐེངས་རེད་ཡོད། ད་ཐེངས་ཁྱེར་ནས་ཐང་ཆད་སོང་བས། ཨ་ལས། ལས་ཀ་ཞུ་བྱེད་ཡིན་དུ་མ་བྱེད་ད་བོར་དོ། ད་འགྲོ་ཡར་ལངས། Get up. ཨོ་ཅི། Good boy. ཨ་ཅི་བྱེད་ཟེར། ཨོ་ཅི་ད་འགྲོ། གོ་ལ་ཟ་ར་ལང་གི་འདུག་གོ་ལ་ཟ་ར་ལང་གི་འདུག་གོ་ལ་གོ་ལ། གོ་ལ། གོ་ལ། ཌན་སི་ཅིག་འཁྲབ་ད། ད་རིང་ངས་ཁྲེའོ། ཌན་སི་ཡག་པོ་ཅིག་འཁྲབ་ད། ཨོ་ཁེ། ཨ་ནི་གཞས་ཅིག་བཏང་ད། ཨ་ནི་གཞས་བཏང་ད། གཞས་ཡ། ག་རེ་ཤེས་ཀྱི་ཡོད། ཝ་ཀ་ཝ་ཀ་བཏང་ག། ཨ་ནི་ཨ་ནི། ཨ་ནི་Let It Go བཏང་ད། Let it go, let it go, let's hope we not get it go. Let it go, let it go, let's hope we not get it go. གོ་འགྲོ་གི་རྒྱབ་ལ་ནི་གདོང་ལ་ཤོད་ཡ། Let it go, let it go, let it go, let's hope we not get it go. ཤོད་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 པ་ལ་ཤོད་ཤོད། Let it go, let's hope we not ད་མོ་ཊ་སླེབས། མོ་ཊ་སླེབས་པ་ལ་ཤོད་ཤོད། ད་འགྲིག་འགྲིག་འགྲིག་ཐོག་འདུག་ཨ་པ་ལ། འདུག་ཟེར། རིས་སུ་བས། ག་རེ། རྒྱལ་པོ་ཁྱི་བོ་རེད། ཁ་ཅིག་ནི། ལ་དེ་ཁ་ཅིག་ནི། ཁ་ཅིག་ནི། དཀའ་ལས་ཁག་སོང་། རྒྱལ་པོ་ཁྱི་བོ་རེད། ང་ཁྱི་ཁྱི་མེད། ཨོ་མ་ཨོ་མ་ཨོ་མ། ད་ཡང་ལོག་རྒྱག་གི་རེད་ད་པོར་ཏོ། ཨེ་མེ། No, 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 no. དེ་ནི་འགྲོ་ཡ་རེད། དེ་ནི་འགྲོ་ཡ་རེད། ང་ཞིག་འདུག་དེ་ནི། དེ་ནི་ཐེབས་ཐེབས་འགྲོ་ཡ་རེད། པོར་ཏོ། ད་འགྲོ། ཡ། ད་དེ་རྔན་པ་དེ་ཡུལ་ཤོག་ད་སྤྲད་ཤོག་ཞེ། གཞན་པ་ལ་སྤྲད་ཤོག་རྔན་པ་ག་རེ་ཟེར་ག་ ད་ཤ་ཤི་ད་གོ་མ་རེད། ཨ་ལེ་འགྲོ་ཨ་ནི་འགྲོ་ཁྱི་འགྲོ་ཨ་ནི་འགྲོ་ཤ་ཤི། ཨ་ཕ་ཁྱི་ག་ཨ་ནི། ང་ཤ་ཤ། ཁ་ཅི་ནི། ཨ་ཕ་ཨ་ཕ་ཅི་རུ་མང་པོ་རུ། ཨ་ཕ་བོའུ་ཁྱེར་བ། ཨ་ནི་ཡོད་བོའུ་ཁྱེར་བ། ཨ་ཕོན་ཁྱེར་བ། ཨ་ལེ་ཅ་ལག་མང་པོ་འདུག་པས། ཨ་མ་ཡག་ག་ལ་ཁྱེད་ཐུགས་རྗེ་གནང་། ཐུ་ཡིན་ན་ལེས་རེད། ལ། ཐུ་ཡིན་ན་ལེས་རེད། ཨ་ལེ་ཐུ་ཡིན་ན་ལེས་རེད་པས། ཐུ་ཡིན་ན་ལོས་རེད། ལོས་རེད། ག་རེ་ལབ་ཀྱི་ཡོད་ཀྱི། ཐི་རི་ཡིན་ན་མང་པོ་རེད། ཐུ་ཡིན་ན་མང་པོ་རེད་བ་ནི་མ་རེད། མ་རེད། ག་རེ་ལོས་རེད་ལབ་སོང་ནི་ཟེར། ཐི་རི་ནི་ཊུ་ཊུ་ཊུ་ཕའིབ་ཊེན་ཊེན་ཊེན་སིགས་ནི། ཨོ་ཀེ་ཨོ་ཀེ་ཨོ་ཀེ། གཞས་གཞན་པ་ག་ཞིག་ཡོད་ལེ། Blippi song. Blippi, Blippi, Blippi. ད་འགྲོ་ཤོག་ད་འགྲོ། Let's go. ཨོ་ཨོ། ཨ་ཕ་ཁྱི་ཨ། ད་ཅིང་ངེད་ཆོ་ཁྱི་གོ་ལ་སོ། ཡ་ཡ་ཡ་ཨ་ཕ་ཁྱི་གོ་ཏེག་ཤི། ཏེག་ཤི་ཨ་ཕ་ཁྱི་གོ། ད་གཞས་བཏང་ད་ལ་ཡིན། ང་ཚོ་བོད་ཀྱི་འབྲོག་པ། ལ་ད། ང་ཚོ་བོད་ཀྱི་གྲོགས་པོ་ཡོད། གྲོགས་པོ་ཡོད། ང་ཚོ་བོད་ཀྱི་གྲོགས་པོ། གྲོགས་པོ། ཨ་ལེ། ང་ཚོ་བོད་ཀྱི་ལང་ཀ། ང་ཚོ་བོད་ཀྱི་ལང་ཀ། ཨ་ནི། ང་ཚོ་བོད་ཀྱི་ལང་ཀ། ཨ་ནི་གཞན་པ། ང་ཚོ་བོད་ཀྱི་མོ་ཊ། ང་ཚོ་བོད་ཀྱི་མོ་ཊ་ག་འདྲ་ཡོད་རེད། ང་ཚོ་བོད་པ་སའི་ཀལ། ང་ཚོ་བོད་པ་སའི་ཀལ། ཁྱོད་བོད་པ་རེད་པས། ཨོ། ཁྱོད་བོད་པ་ག་ཅི་ནས་རེད། ག་འདྲ་ཞིག་རེད་ལ་ད་པ་ལ། ང་ཚོ་བོད་པ་ཆགས་རེད་པ། ཡོད་པ་ནི་མང་པོ། ཨ་ལེ་བོད་པ་ཆགས་རེད་པས། ག་འདྲ་ཆགས་རེད་ཨ་ནི་ལ་ད། མ་ཡིན་པ་ཏིས་གུ་ད། དང་པོ་བོད་པ་ག་འདྲ་ཆགས་རེད་ངེད་ཚོ་ཁྱེད་རང་། I don't know. No, wait, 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 མོ་ཊ་སླེབས་རེད། རྣལ་འབྱོར་ལགས། རྣལ་འབྱོར་ལགས། ཧ་ལོ་ཧ་ལོ་རྣལ་འབྱོར། ཁྱེད་རང་ག་པར་ཡོད་པས། ཧུ་ཧུ། ཨ། རྣལ་འབྱོར་ཡང་ཡང་ཆུ་བ་ཚར། ཨ་ལ་ཆུ་བ་ཆེ་ཟེར། འགྲོ་འགྲོ་འགྲོ། ཨ་འདི་ཡིན་ཟེར། ཨ་ཡ་ཨ་ཆུ་བྱིང་མི་འདུག་བས། ང་ཚོ་ཅི་རེད་པ་ལ། ཇིབ། ཨ། ཇིབ། ཇིབ་རེད་པས། ཝའོ། དེ་ལག་པ་མ་འཆང་། ལག་པ་འཆང་ཡ་མ་རེད། མི་གཞན་པ་རེད་མ་རེད། ལག་པ་འཆང་མ་ཤོག་ཇིབ་ལ་ནི་ག་འདྲ་ཟ་འོ་འདུག་ཁྱོད། ཨ། ཨ་ག་ཡོད། ཨ། ཨ་ག་ཡོད། ཨ་ག་ཡོད་པས། ཨོ་ཡག་པོ་བྱུང་ཅིག་ནང་སླེབས་ནི། ནང་སླེབས་ལ་མ་ལག་ག་ཡོད་ས་གོ། ཀི་རེད་ཆེ། འགྲོ་འགྲོ་འགྲོ། ཨེ་ཙ་སོ་ནི། ནོག་ནོག་ལ་མ་སོ། ཝེ་ནི་ལ་དེ་འདྲ་ད་ང་ལ་གོ་གེ་ནི། ཨ་ཡག་ལ་ཡག་ལ་ཡག་ལ་ཧང་གོ་གི་འདུག་བ། Good job. ནི་ག་འདྲ་ཕ་སི་འདུག་སོ། དཔེ་ཕ་སི་འདུག་ས་མོ། དཔེ་མགྱོགས་པོ་འདུག་བ། Thank you for watching. And? And subscribe. Subscribe, ཨ་ནི? Hello. Like and share. Like and share. Our channel. Our channel. Bye. Good night. Love you all. Bye. Good night. And? Good night. And?